ད་འོ་ཅིག་གི་ཚེ་ལ་གནོད་པ་བྱེད་མཁན་ཕྱི་ལོགས་དུ་བ་ཅིག་ལ་ཅིག་ཞེ་པོ་ཅིག་གི་མཆེ་བ་གཙིགས་བསྡད་མཁན་བཟོ་འདྲ་པོ་མིག་གདངས་བསྡད་པའི་བཟོ་འདྲ་ཞེ་པོ་ཅིག་ཡོད་རེད་བསམ་དྲན་ནས་རྒྱབ་ཆེན་པོ་རང་ཡོད་མ་རེད། དེ་སོང་བ། གང་ལྟར་ཡིན་ནི། ག་རེ་དེ། ཅིག་ཡོད་རེད། ད་ངས་ཚིག་དེ་འགྲོ་གི་མི་འདུག་སྟེ། ད་གང་ལྟར་ཅིག་སེམས་དུལ་ན་སྣང་སྲིད་གཉེན་ལ་ཤར་གི་རེད། སེམས་མ་དུལ་ན་སྣང་སྲིད་དགྲ་ལ་ཤར་གི་རེད། བྱས་ཙང་ཀ་སྣང་སྲིད་དགྲ་ཟེར་ནས་སོ་སོའི་སེམས་དང་འབྲེལ་བ་མེད་པ་ཞིག་ཕོ་སོ་དེ་ག་གེ་མི་འདུག་ག་རེད་བ། གཉེན་ཟེར་ནས་སོ་སོའི་ངོས་ནས་ཅིག་བཟང་པོའི་རྣམ་འགྱུར་ག་གེ་མ་བསྟན་པ་བྱས་ནས་ཨེ་ནི་གཉེན་ཡོང་ཡ་མི་འདུག་ག་རེད་བ། ཕར་བྱམས་པོ་བྱེད་དང་ཕར་བརྩེ་བ་བྱེད་དང་གཉེན་ཡོང་གི་རེད་བ། ཕར་གདོང་ནག་པོ་བསྟན། ཕར་མགོ་སྐོར་བཏང་། ཕར་སྐྱག་རྫུན་བཤད་བྱས་ན་དགྲ་ཆགས་ཀྱི་རེད་བ། དགྲ་དང་གཉེན་ཟེར་ཡ་དེ་ཡོང་ཡ་དེ་སོ་སོའི་སེམས་དུལ་མ་དུལ་ག་ནས་འགྲོ་གི་མ་གཏོགས་ཕ་རོལ་ཕ་ཕྱོགས་དེ་མི་འདུག་ག་བྱས་ཙང་ཀ་ད་ང་རང་ཚོ་ཅིག་འདི་གཞུང་དེ་ཚོའི་ནང་ལོགས་ལ་ཡ་པས་འདི་དེ། འཆི་བདག་གཤིན་རྗེ་བདུད་བཙན་མ་མོ་རྒྱལ་པོ་ལ་སོགས་ད་དེ་ང་རང་ཚོ་བློ་ཕལ་པ་ལ་མ་པ་གསུངས་བཞག་པ་ཅིག་ཕལ་ཆེར་རེད། ད་ཅིག་ངོ་ཐོག་བྱས་ན། ད་གིན་ཡི་གེ་བཤད་པ་ནང་བཞིན་སེམས་ཅན་ཐམས་ཅད་ལོ། ཨེ་ནི། དེ་བཞིན་གཤེགས་པའི་སྙིང་པོ་དང་ལྡན་བསྡད་མཁན། ཨེ་ནི་གང་ལྟར་རྫོགས་ཆེན་གྱི་ཆོས་སྐད་བྱས་ན་ཡེ་གདོད་མ་ནས་སངས་རྒྱས་ཡིན་པ་དེ་འདྲ་ཅིག་སྒང་ལ་ཨེ་ནི་ཕུད་དེ་རང་ལ་གནོད་པ་བྱེད་མཁན་གྱི་བཙན། རྒྱལ་པོ། གདོན། བགེགས། བཞག་ཐུབ་མི་འདུག་ག་ཁོ་དབང་པོ་མཐོ་དམན་གྱི་ད་དེ་འདྲ་གི་ད་ཕལ་ཆེར་རེད་ཤག་ས། དེ་འདྲ་ཡིན་དུས་ངས་ཁ་སང་ཞུས་པ་ནང་བཞིན་གྱི་ཉམས་ལེན་བྱིན་རླབས་ཀྱི་ཟེར་དེ་དེའི་ཚེ་དེའི་དུས་ཀྱི་ཡོངས་གྲགས་ལ་མ་ཅིག་གྲགས་ཚོད་དུ་བསྟུན་ནས་གསུངས་པ་རེད་མ་གཏོགས་ངོ་ཐོག་སྒྲ་ཇི་བཞིན་པ་ཁས་བླངས་དགོས་བྱུང་ན་འགྲིག་གི་མི་འདུག་ཟེར་ནས་ཁ་སང་ཞུས་པ་ཡིན་པ། འོ་ད་དེ་ང་རང་ཚོའི་ཅིག་དཔེ་ཆ་ནང་ལོགས་ལ་དཔེ་འདུལ་རྒྱུའི་དགྲ་གདོན་བགེགས་ཞེ་པོ་ཅིག་ཕོ་སོ་དེ་ཡོད་པ་རེད་བསམ་བཏང་ནས་ཕལ་ཆེར་དེ་མདོར་བསྡུས་རེད་ཤག་གང་ལྟར་དགྲ་ངོ་མ་འདི་ནང་ལ་ཡོད་པ་རེད་ད། དེའི་གཉེན་པོ་དེ་འདི་ནས་སྐྱེ་དགོས་རེད་མ་གཏོགས་ཕྱི་ལོགས་ནས་བཙལ་ཡ་མི་འདུག་ག་ཁྱེད་རང་ཚོ་མང་པོ་ཞིག་གིས་དཔེ་བྱིན་རླབས་ཞུས་བྱིན་རླབས་ཞུས་བྱས་ནས་ཕ་བ་ཅིག་ནས་ཕྱི་ལོགས་ནས་ཚུར་ཅིག་བྱིན་རླབས་ཡོང་ཡ་ཡོད་པ་རེད་བསམ་བཏང་འདུག་དེ་ནོར་བ་རེད་ད།